guys, welcome back to Trinity95 channel with Nubu la. Nubu dong Nubu dong cute tin. Pakla yodu. Asa asa asa. Ah. Tada. Yodu cha. Anyways, finally I'm leaving Bir. ད་ང་Bir ནས་ཐོན་ནས་འགྲོ་ཡ་ཡིན། ཨ་ནི། ཨེ་མར་ཇེན་སི་ཆགས་སོང་ཡ་ད། དེ་སྔ་བོ་ཐོན་གོ་ཐུབ་Bir ནས་གཞན་པ་ང་ད་རུང་ཧབ་ཏ་གཉིས་བསྡད་དགོས་དྲན་སོང་། But ཨེ་མར་ཇེན་སི་ཆགས་ནས་ཨ་ནི་ང་ལོག་དགོས་ཐུག་ཡ་རེད་ཤག་ད་ག་ལབ་དགོས་རེད་ད། ད་རི་ཛན་ངས་རྗེས་ལ་ལབ་དགོས་ར། ད་ད་རིང་ད་ལབ་ཚུགས་ས་མ་རེད། But ད་ད་ལྟ་ང་ཅ་ལག་པུ་ར་པེག་བྱེད་ས་ཡིན་འདུག་ད་ལྟ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་3་དང་ཕྱེད་ཀ་རེ་ཆོས་བཟང་སྒྲོལ་མ་ལེན་ག་འགྲོ་སོང་། ཨ་ནི་སྒྲོལ་མ་ལ་བའི་ལབ། ཨ་ནི་ཆོས་བཟང་གིས་ང་ལ་བྷས་སི་ཊེ་ཤན་ལ་སྐྱེལ་གྱི་རེད། ཨ་ནི་འདི་ནས་ནི་ང་རང་ཌའི་རེཀ་ལྡི་ལི་འགྲོ་ཡ་ཡིན། ཆོས་བཟང་ལྡི་ལི་ཏག་ལི་མ་this time ཁ་ཅིག་ན་ཡང་ཨིམ་པོར་ཊེན་ཁོ་ར་ལ་ཡ་ལ་ཀ་ཨིམ་པོར་ཊེན་ཅིག་ཐོན་ཤག་ཨ་ནི་ང་འགྲོ་ཡ་ཡིན། Finally ཟླ་བ་ག་ཚོད་བསྡད་ད་ངས་ཟླ་བ་3་བསྡད་ཡིན་བསམ་སོང་། I had lots of fun. འདི་བེ་ལ་ཀུ་པི་འགྲོ་དུས་དཔེ་སྐྱིད་པོ་ཆགས་སོང་། ཕེ་མི་ལི་མཉམ་དུ། ཕྲེན་སི་མཉམ་དུ། ཨ་ནི་Bir ལ་བེ་ནི་དཔེ་མ་སྲིད་སྐྱིད་པོ་ཆགས་སོང་། ཆོས་བཟང་ད་ལྟ་འདི་ཁ་ས་ད་ཁོ་རང་ལས་ཀ་ཨིམ་པོར་ཊེན་མང་པོ་ཅིག་ཐོན་ནས་ང་མཉམ་དུ་ལྡི་ལི་ལ་སི་ཨོཕ་བྱེད་ཚུགས་ཡ་མ་རེད་འདུག But ག་ཡ་མ་རེད། ངས་ཁོ་ལ་ག་རེ་ཡོད་མ་རེད། ཁྱོད་བསྡད་དེ་ང་རང་གཅིག་པོ་འགྲོ་ཚུགས་ཀྱི་ཡོད་ལབ་ཡ་ར་མ་རེད། ཨ་ནི་འདི་ནི་ད་བྷས་ཁྱེར་ནས་ཆུ་ཚོད་10་འགྲོ་གི་རེད། ལྡི་ལི་ཏག་ལས་ལ་ཆུ་ཚོད་10་འགོར་གྱི་འདུག་བྷས་སྦུག་ལ། It's okay. ང་བྷས་སྦུག་ལ་ཉལ་ནས་བསྡད་ཡ་ཡིན། དགོང་དག་ར་སོ་ཨོ་སི་ཡག་པོ་འདུག་ད། ཨ་ནི་ལམ་ཁ་དཀྱིལ་མ་ལ་ཐེངས་མ་གཅིག་གཅིག་རེ་གཉིས་རེ་གཅིག་བཀག་གི་འདུག་ཁ་ལག་འདྲ་བོ་བཏུང་ཁ་ལག་འདྲ་བོ་ཟ་ཕྱིང་པ་འདྲ་བོ་བཏང་ཝ་ཤུ་རུམ་འདྲ་བོ་ཡུས་བྱས་ན་བཀག་གི་འདུག་ཨ་ནི་འདི་འདི་གོ་སོ་སོ་ཐོན་ཁ་ལག་ཟ་ན་ཡང་འགྲིག་ཤག་མ་ཟ་ན་ཡང་འགྲིག་འདུག་འོ་འདི་ཡག་པོ་འདུག་ཡ། ཨ་ནི་ཞོགས་ཀས་མིག་གདངས་འདི་གོ་སོ་ཨ་ནི་ལྡི་ལི་སླེབས་ཚར་རེད། ལྡི་ལི་ནས་ཌའི་རེཀ་ང་ཨེར་པོར་འགྲོ་ཡ་ཡིན། ཨེར་པོར་ནས་ཨ་ནི་you know ངའི་ཇར་ནི་འདི་སྟོན་དགོས་ཁྱོད་ཚོ་ལ། ཁ་ས། ཨོ་ཨ་ནི་འདི་རང་རེད། ཨ་ནི་ང་ཁ་སང་ནི་རྒྱ་གར་སླེབས་ནས་ཕྱིན་ག་དུས་ན་མི་འདི་ང་རྒྱ་གར་སླེབས་དུས་སུ་ང་སིམ་ཅན་ཉར་ཡིན་མེད་ཡོད་ཡ། འདི་ཆོས་བཟང་ང་ཅིག་ཝའི་ཕའི་འདི་ཧོཊ་སི་པོཊ་བཏང་ནས་ང་ཡུས་ཞུ་ཡོད། སིམ་དགོས་ཡ་འདི་རི་ཛན་འདྲ་བོ་ད་མི་འདུག་ཁ་ཅིག་ལ་ན་ནང་ལ་ནི་ཁོ་ལ་ཝའི་ཕའི་ཡོད་རེད། ཕྱི་ལོགས་འགྲོ་དུས་ནི་ང་རང་ཕོན་འཁྱེར་བ་འདྲ་ཅིག་ཡིན་ན། ཨ་ནི་ཁོ་རང་ག་ཅིག་ཧོཊ་སི་པོཊ་འདི་ཡུས་བྱས་ནས་ཡུས་བྱས་ཡོད་ཕོན། གཞན་པ་ནི་ང་ལ་ཕོན་ལེན་མཁན་ནི་མེད། ལེན་མཁན་དེ་ཚོ་ནི་ཝ་ཊི་སེབ་ལ་ལེན་གྱི་རེད། ང་ཚོ་ནང་མི་དེ་ཚོ་ནི་ཝ་ཊི་སེབ་ལ་ང་ལ་ཀོན་ཊེཀ་བྱེད་ཀྱི་རེད། ཀོན་ཊེཀ་བྱེད་དགོས་ཡོད་ན། དེ་བྱས་ནས་ཨ་ནི་སིམ་དགོས་ཡ་མི་འདུག But ད་རིང་ངེད་ཀྱི་སིམ་གཅིག་ལེན། ང་ཚོ་གཉིས་སིམ་ལེན་ག་འགྲོ་ཡིན། ཁ་ཅིག་ལ་ན་ངེད་ཀྱི་ཨའི་ཕོན་འདི་ཡིན་དུས་སྐབས་སུ་ཨའི་ཕོན་ག་ཚོད་རེད། ཨའི་ཕོན་17་ར། 17་རེད་ཨ། ཨོ་ཨའི་ཕོན་17་Pro Max་ཡིན་དུས་སྐབས་སུ་ཨ་ནི་ཨའི་ཕོན་འདི་ལ་སིམ་འདི་ཕི་ཟི་ཀལ་སིམ་འདི་འགྲོ་གི་མི་འདུག་ཁོང་ཚོ་གི་ཁ་ས་སིམ་མེད་རྒྱུ་ནས་ཨ་འདྲ་བྱས་ཅིག་ཡོད་ད། འོ་འདི་བྱེད་ཀྱི་འདུག་ར། ཨ་ནི་འདི་Bir ལ་མི་འདུག་ཨ་ནི་ང་ཚོ་གཉིས་ཆུ་ཚོད་ཕྱེད་ཀ་ལམ་ཁ་ཅིག་ཡོད་རེད། བ་ལ་གྲོང་གསེབ་འདྲ་པོ་ཅིག་རེད། འོ་འདི་ལ་འགྲོ་ཡིན། སིམ་འདི་འདི་བྱས་བྱས་འདུག་བླུགས་བྱས་འདུག་ཁ་ཅིག་ལ་ན་ཡང་ཆུ་ཚོད་15་བྷས་སྦུག་ལ་འགྲོ་ན་ཨ་ནི་ཕོན་བཅད་མེད་ན་ད་ང་དེ་དེ་ན་བ་ནི་ཡང་ཅིག་ཅིག་སེམས་ཁྲལ་འདྲ་བོ་ལངས། ཁ་ཅིག་ལ་ན་ཡང་ང་མོ་ཊ་འཁྱེར་ནས་ཨེར་པོར་ཏག་འགྲོ་ར་འདི་བྱས་ལ། སོ་ཆོས་བཟང་ཡང་ང་ཚོ་གཉིས་མགྱོགས་པོ་མགྱོགས་པོ་འགྲོ་ནི་སིམ་ཕའི་ནལ་ལི་རག་སོང་། ཨ་ནི་thank God། གཞན་པ་ངས་ད་བསམ་སི་ཀ་སིམ་དགོས་མ་རེད་ལབ་ག་ཡི་མ་རེད་ལབ་པ་བྷས་ལ་ང་རང་ཏིས་ཅིག་ག་རེ་ཡིན་ན་ཆེ་ཆོས་རེད། ཕོན་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་ལབ་པ། But་བསམ་བློ་ཞིག་བཏང་དུས་སྐབས་སུ་ཡང་ལྡི་ལི་ལ་ཞོགས་ཀས་སྔ་པོ་འབྱོར་ཡ་རེད་ཤག་ད་ཆུ་ཚོད་5་པ་ལ་འབྱོར་དུས་སྐབས་སུ་ཨ་ནི་ཡང་ང་ཚོ་འདི་མོ་ཊ་ཌྲའི་ཝར་ལ་ཕོན་བཏང་བྱེད་དགོས་ར་ཡ། དེ་བྱས་ནས་ཅ་སིམ་པོ་རོ་ཆགས་ཡ་རེད་ཤག་ཨ་ནི་འདི་བྱས་ནས་སིམ་མགྱོགས་པོ་མགྱོགས་པོ་ཅིག་ལེན་ཡིན། སོ་ཡ། འདི་རང་རེད། ཨ་ནི་ང་རང་ཚོར་སྟོན་གི་སྟོན་གི་བྱེད་དགོས། ཡ་ཡ། See you. ཨ་ཅེ་ལེ་ས། ཨ་ཅེ་སྒྲོན་ལ་ལེ་སྟེ། ནུ་བོ་ལ་ཡ་ཁྱི་ད། ནུ་བོ་ལ་ཁྱི་ད། སོ་ཡེ་མ་ར། ཁྱོད་ལ་དགའ་གི་ཡོད་ད། ཨ་ཕ་ལེ་སོ། ནུ་བོ་ལ་ཐོན་གྱི་རེད་ད། Be careful. དེ་ན་དེ་ཨ་ཅེ་ཁྲི་ལེ་འགྲོ་ཡ་རེད་ད། ད་རེས་ཧ་གོ་ཡ། བའི་ལག་ལེན་པ། དེ་ད་ག་འདྲ་སྙིང་རྗེ་དེ་ནུ་བོ་ད་ཁོ་ཚོ་གཉིས། ཡེ། དྲི་མ་ཁ། ཁོ་གཟུགས་པོ་བཀྲུས་ཡིན་ད་རིང་ངས་དྲི་མ་ཞིམ་པོ་ཁ་གི་ད། ཤམ་པུ་ཤམ་པུ། ཤམ་པུ་དྲི་མར། ཨ་མ་ཨེ་འདྲ་ཆེན་པོ་ཆགས་ཚར་ཞིག་སྒྲོན་ན་ད་འདྲ་བོ་འདྲ་བོ་ཆགས་ཚར་འདུག་ད་ཉི་མ་དང་པོ་དང་པོ་ལས་དེ་ཡ་ཡི་ཆིན་ཆིར། ནར་བེ། ཨོ་བདེ་ཐང་བདེ་ཐང་ཨིན་ཡོད་ཞིག་ང་ཚོ་བུ་མོ་བདེ་ཐང་འདུག་ད། དེ་དང་ཡར་ད་སུ་ད་ད། ག་འདྲ་གདོང་པ་དེ་ད་སློབ་གྲྭ་ག་འདྲ་བྱས། སྐྱིད་པོ། སྐྱིད་པོ་བྱས་ཟེར། རྔན་པ་ཟ་འགྲོ་ཟེར། རྔན་པ་ཏེས་ནས་ཉོ། འདི་རྔན་པ། ཨོ་འདི་བཟོ་ས་མ་རེད་འདོད་ཡ་བུ་ལ། ཡར། ད་ནོར་བུ་ཟ་ཡི་ལ་རེད་ད་ནོར་བུ་ལ་མ་སྤྲད་མ་ཤི། ཨོ་ཁེ་ཀ་ལ་ག་ཟེར། ཀ་ར་ག་ཟེར་ད་རིང་ད་ཧོལ་ཏེ་རྒྱུག་དེ་ར་ང་ཚོ་གཉིས། ཨི་སིམ་ཉོ་ག་འགྲོ་ཨི་སིམ་ཉོས་ཕྱིན་ནས་ད་ལྟ་སླེབས་ཚར་ཟེར་ད་མགྱོགས་པ་མགྱོགས་པ་ཁོ་དོན་ལ་ནས་ང་འགྲོ་ས་ཡང་ང་འགྲོ་འོར་ད་ཆུ་ཚོད་ག་ཚོད་འདུག་ད་ལྟ། ཆུ་ཚོད་ཕྱེད་ཀ་དེ་ཆུ་ཚོད་ཕྱེད་ཀ་ཅིག་འགྲོ་ཡ་རེད་ཡོ། དེ་ལ་ང་མིས་ཤིག་ར། ད་ཁྱི་ཞ་ཡ་རེད་ད། ཁྱི་འགྲོ་མི་ལ་སྟོན་ན་མཉམ་དུ་བསྡད་ལ་བྱམས་པོ་བྱེད་དགོས་རེད་ད་ཨོ་ཁེ། ཨ་ཕ་ཡང་། ཨ་ཕ་དང་ཁྱི་གཅིག་པོ་བསྡད་རེད་ད། ཨ་ཕ་དང་ནོར་བུ། ཨ་ང་ཡང་། ནི་ཨ་ཕ་ཕྱི་ལ་བྱམས་པོ་བྱེད་ཡ་ལོ། ནོར་བུ་ཁྱོད་ཀྱི་སྤུན་ཆ་བུ་ཆུང་ང་ར། ར། ཆུང་ང་མ་ཆ། ཆེ་ཨ། ཁོ་ཆུང་ཆུང་རེད་ད་ཁོ་ཟླ་བ་2་པ་ཞིག་མ་རེད། ང་ཆེན་པོ་ཡ། ཁྱོད་ལོ་ཁྱོད་ད་བེད་ཆེན་པོ་ར་ཁྱོད་ལོ་ག་ཚོད། ལོ་7་8་མ་རེད། བདུན། བདུན་ཆགས་ས་རེད། མ་རེད་ཝེ་དྲུག་ར། དྲུག་མ་རེད། བདུན། བདུན་ཆགས་ས་རེད། ལོ་7་འཛིན་གྲྭ་2་པ་ར་འཛིན་གྲྭ། བདུན་ཆགས་ས་རེད། བདུན་རེད། OMG། ནོར་བུ་ནོར་བུ་ལོ་ག་ཚོད། ནོར་བུ་ཟླ་བ་3། ནོར་བུ་ཆོམ་གིར་ད་ཕ་སི་ཊི་ད་ཕ་སི་ཊི་ད་ཆོམ་གིར། འགྲོ་ན་ཕ་སི་ཊི་ད་ནོར་བུ་ཆོམ་གིར། ནོར་བུ་འཇམ་བཏང་བས་འགྲོ་ལ་ཕ་གི་ད། ཕ་ཡི་ཡོད་ད་འགྲོ་ན་ཕ་ཡི་ལངས་ད་ནོར་བུ་ཆོམ་གིར། ད། ཆུ་ཆུ་ཆུ་ཨ་ཅེ་འགྲོ་སི་ད། ད་ག་ཆོམ་ད་ཆོམ་ད་ཡ་ཡི་ཀྱུ་ཊི། དེང་སང་ཁོ་ཆོམ་ན་ཤེས་ཚ་སི་རེད་ཨ་བེད་ནས་ཆོམ་དེ་བརླག་གི་མི་འདུག་ཅེས་བདེ་རོ་བྱེད་ཀྱི་མི་འདུག་चलिए, चलिए। आपको चलना है? चलो फिर। अरे भाई, आपको भी साथ जाना है? अरे, मेरे जूतों में ऐसा क्या है? अभी हमने इधर से ट्रेकिंग करके वो वहाँ पे पहुँचना है। वो रही भाई देरी माइंस। फुल रेडी हो चुकी हूँ, बल्ला लेकर के। जैसे ही भूत आएगा, ऐसे ही तो मारूंगी मैं। तो उधर जो भैया है, उनकी दुकान जो है, वो माइन के बिल्कुल ऊपर बनी हुई है। तो ये एक टूरिस्ट स्पॉट तो है। तो वो भैया से पूछते हैं इस जगह के बारे में उनकी क्या ओपिनियन है। आ जाओ। फिर मैगी भी बनवा लेंगे। तो मैगी भी खानी है? पहाड़ों वाली मैगी। पहाड़ों वाली मैगी भाई, भूत भूत। ང་ཚོ་ཁ་ཅིག་དེ་རེད། ཨེ་ནི་མ་ཆེ་ཨེ་ནི་མ་ཆེ། ང་ཚོ་ཁ་ཅིག་དེ་རེད། ཝེ་ཝེ་ཡ། ཁྱེད་ང་ཚོ་ཁ་ཅིག་དེ་རེད། བཱས་སྒུག་ཡོད་རེད་བཱས་ལས་བཱས། Bus station. Bus station. འདི་བཱས་ཕ་ཡི་དོ་བཱས་བྷ་རའུན་ཡིན་རེད་ད་འོ་དེ་འདྲ་ར། འདྲ་ན་དེ་སྐྱེ་ཀ་ལེར་ཨ་ཅེ་ཁྲི་ལེ་སྐྱེ་ཀ་ལེར་ར་འདྲ་ན་ད་པ་སྐྱེ་ཀ་ལེར། འུ་ཡུ་སྐོར་སྐྱེར་ད་ཡིན་འདྲ་ཞིག་ན། ངེད་ཀྱི་མེན་དི་ད་ད་མེན་དི་ཡག་པོ་དེ་དེ། པོ་ར་སུབ་ས་ད། མི་དེ་གི་རྫུན་མ་བཤད་འདུག་ང་ཚོ་ལ་ར། ངེད་ཀྱི་སྐད་ཆ་དྲིས་དུས་ག་ཚོད་ལ་ཧབ་ཏ་གཅིག་དེ་ཡིན་ལ་ས་ཧབ་ཏ་གཉིས་དེ་ཡིན་ལ་ས་ད་ད། སུབ་ས་དུ་ལམ་ས་སུབ་ས་དུ། ལག་པ་བཀྲུ་ར་པུ་ར་གོ་ལེས། ཀ་ལར་ཨོ་རེན་ཇི་ཨོ་རེན་ཇི་མ་ཐོན། ཨོ་དེ་འདྲ། དེ་འདྲ་ང་ལ་ཧེལ་ཅིག་ལ་སྙིང་རྗེ་ལ། ཏིས་ཀོ་ཏིས་ཀོ་ཕ་གི་ཡིན་ཟེར་བཱས་བཱས་འདི་ཡིན་ཟེར་ར། དོང་པ་མེད་ན། ལིབ་སྟིག་ཆུར་དེ་ཨིང་སར་མ། ལིབ་སྟིག་ཆི་ད་ལིབ་སྟིག་ཆི་ད་ལིས། བཱས་གསུམ་འདུག་འདི་ག་བ་འགྲོ་ཡིན་ན་ཧང་མ་སི་ར་ང་ཚོ་ཇི་འདི་ཡིན་ཟེར། ཀྱི་མ་འདི་རེད། ཀྱི་མ་འདི་རེད་ད། 63637་འདུག་འདི་བཱས། ཨ་ལ། དོ་ན་ཤུགས་ཆེན་པོ་ཡོད་དོ། བཱས་སླེབས་སོང་བཱས་སླེབས་སོང་། གནམ་གཤིས་ཡག་པོ་ག་འདྲ་འདུག LakshmiHolidays.com། ད་ང་ཆུ་ཚོད་10་འགྲོ་ར། ཚང་མ་བཱའི་བཱའི་ལ། ད་ནི་ཆི་ལི་95་གི་སབ་སི་ཀ་རའི་བར་དང་ཀོ་ཀ་ཀེ་མེ་ར་ཚང་མ་ལ། YouTube family supporter ཚང་མ་ལ་བཱའི་བཱའི། བཱའི་བཱའི། ཨ་ནི་བིར་བཱའི་བཱའི། I have to go finally. གཞུག་མ་ལོ་ཐུག་གོ་ད། གཞུག་མ་ལོ་ཐུག་གོ། See you soon. འགྲོ་ན་ཤུགས་ཆེན་པོ་ཡ། ད་ཆུ་ཚོད་10་འགྲོ་ཆུ་ཚོད་10། Oh my god. ལྡི་ལི་དང་ཆུ་ཚོད་10། བེབ། ང་དྲན་ས་ར། ཡིན་པ་ར་ཡིན། ཨོ་ཁྱེད་ང་དྲན་ས་ར། བྱས་པ་ཡིན་ན་ཡིན་ང་། ཨོ། ཁྱོད་བེག་གི་ལྟ་གན་དང་ངས་བཏང་ཐུབ། ཆོས་བཟང་གིས་ང་ཡི་བེག་ལྟ་མ་བྱེད་ཁ་ཡི་མ་ལབ་ཁོ་ཡི་ལྟ་བྱེད་སྟེ་སྙིང་རྗེ། ཨེ་སྤྱང་པོ་འདུག་སེའུ་ར་ཀ་ལར། སེའུ་སེའུ། མང་པོ་ཡོད་ར་དེ་ཅ་སི་མོ་དང་། ཨ་མ་ཅ་ལག་མང་ང་ལ་ཁོང་ཚོ། འགྲོ་ལ་ཡིན་ད། ཤུགས་རྒྱབ་ཤུགས་རྒྱབ། ཨ་མ་ཤུགས་ཆེ། ཝ། མ་ཇུ་ཅི་ལ་ཡང་། དེ་ལ་སྒོ་ལྕགས་ག་རེ། སྒོ་ལྕགས་ག་རེ་མར་ཁ་ཡ་མ། ཤོ་ཤོ་ཤོ། ཨ་ལ་དང་ག་འདི་རེད། སི་སི་འདི་རེད། དང་པོ་འདི་རེད་འདི་རེད་ཕ་ཆོས་འདི་རེད། འདི་རེད། ཨ་ལ་ཡ། ཝིན་ཌོ་མི་དགོས་ཝིན་ཌོ་མི་དགོས་འདི། All right. Okay, bye. Bye bye. ངས་སྟོན་ཁྱོད་སིར་སྟོན། འགྲོ་ད། འདི་འདི་འདི་འདི། ཨོ་འདིར་ཨོ་འདིར། ཨོ་འདི་ཨོ་འདི་ཨོ་འདི། ཡོ། ཕོན་ནང་། ཨ་མ། ཕོན་ལི་ཨ་ཕ་ཕོན་ལི། ཨོ་ཀེ་བའི་བའི། ཇུ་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 ཇུ། ཁོ་ཚོ་གཉིས་འགྲོ་སྟེ། ཨ་ཕ་དང་བུ་མོ་འགྲོ་སོ། ཤ་ནལ་སྒེའུ་ཁུང་པུ་ར་སི་ཀྲེག་བྱེད་དུ་དེ། Oh my god. ཤ་ནལ་ཚོ་འདུག་ཆུ་ཨོལ་རེ་ཌི་ཤ་གཙང་མ་ཡིན་ཟེར། So finally bus move བྱེད་ཀྱི་འདུག་བིར་ནི་མ་འཐེན་གྱི་ཡོད་ད་ཡ་ནི། ཆུ་ཚོད་10། Oh my god. ཆུ་ཚོད་10་ག་འདྲས་འགྲོ་ཧ་གོ་མི་འདུག་but ད་ཅི་ཨི་ཝི་ནིང་འགྲོ་ལ་ཁ་ལག་ཟ་ཡ་ཟ་ཡིན། ང་དང་ཆོས་བཟང་ཁ་ལག་ཟ་ཡིན། ག་རེ་ཟ་ད་ཐ་ལི་འགྲོ་ཅིག་ཟ་ཡིན་ད་ཡ། འོ་དེ་གི་གྲོད་ཁོག་དེ་ཞིག་འཇགས་དེ་ཞིག་but ཡང་དེ་རྗེས་ལ་ཡང་གྲོད་ཁོག་ལྟོགས་ཡོད་ཀྱི་རེད་ཧ་གོ་མ་སོང་། But ད་ལྟ་for now I'm good to go. རྗེས་ལ་ཏིང་ཏིང་བྱུང་། ད་ང་ཧེཌ་ཕོན་གྱོན་ཡོད། ད་ང་རང་གཞས་རོ་ཉན་ག་རེ་ཡུ་ཊུབ་ལྟ་ག་རེ་བྱས་ན་འོ་དེ་བྱས། ཧེཌ་ཕོན་གྱོན་ཡོད། ད་ང་རང་གཞས་རོ་ཉན་ཡུ་ཊུབ་ལྟ་whatever. 10 hours I have to 10 hours ཡང་ང་འགྲོ་དགོས་ར་བ་སི་ཀུལ་ལ། ང་ད་བ་སི་ཀུལ་འགྲོ་ཡ་ལ་ཞེ་དྲག་ཞེ་དྲག་པོ་རོབ་ལེམ་མི་འདུག I enjoy it actually. ག་ཅི་ལབ་ན་སོ་སོ་བསྡད་བསྡད་ཡག་ད་ཡ་ནི་དགོང་དག་ནི་མི་པུ་ར་ཉལ་གི་ད་སོ་སོ་བས་ནི་ཉལ་གི་ར་ནི་ཞོགས་ཀས་ཕར་སླེབས་ས་ད་ནི་I love taking the bus. See ya. Okay guys, so ང་ད་ལྟ་ག་བ་ལ་སི་ཊོབ་བྱས་ཟེར་ན་ཁ་ལག་ཟ་ས་ཅིག་ལ་སི་ཊོབ་བྱས་སོང་། འདི་ནི་ནི་ཧའི་ཝེ་རེད་ལ་སོ་ཡ་ཡ། Which is good. ཁ་ཤས་ལ་ང་ཅིག་བསྡད་ས་འདི་མདུན་མདུན་ལ་རེད། ཊི་ཀེ་ཊི་ཆོས་བཟང་གི་མདུན་མདུན་ལ་གཏོགས་ཤག་མདུན་མདུན་ལ་ཡོད་དུས་སྐབས་སུ་ངའི་རི་མདུན་ལ་རང་ཤེལ་སྒོ་ཡ། ཌ་རའི་ཝར་ལྟ་ས་ཡ་ཤེལ་སྒོ་ལམ་ཁ་ལྟ་ས་འོང་ཆུང་པོ་འདི་འདུག་ར་ཡ། དེ་ཅིག་ད་ཅི་མོ་ཊ་ལམ་ཁ་ཨེ་འདྲ་རེད་ཤག་ཧི་མ་ཅལ་ཧོ་ཡ་རི་ཨེ་འདྲ་ཨེ་འདྲ་ཕྱིན་འགྲོ་འདུག་ར། ང་ཨེ་འདྲ་ཨེ་འདྲ་ཕྱིན་འདུག whole time. ཨ་ནི་བུ་མོ་ཞིག་དང་ངའི་འགྲམ་ལ་འོང་འདི་ནི་ག་ཅི་ལེ་ལེ་ཕྱིན་ནི་ར་ཡ། མི་ཨེ་འདྲ་མཉམ་དུ་ཕོན་ལ་སྐད་ཆ་བཤད་རེད། གྲོགས་མོ་དང་དགའ་བོ་དང་དེ་ཚོ་མཉམ་དུ་སྐད་ཆ་བཤད་ནས་ཁ་ཚུམ་བཅད་བསྡད་ཡིན་འདུག་ང་ཏིས་ཉལ་འོ་བསམ་བཤད་ཉལ་ར་མ་སུ་ཡ་ཡ། ད་ཁ་ལག་ཟ་ས་ལ་བཀག་སོང་བ་ད་ང་གྲོད་ཁོག་ད་ལྟོགས་ཡིན་འདུག་ཁ་ལག་ཟ་ས་ཡིན། ང་ད་ཆོས་བཟང་ད་ཅི་བ་སི་ཀུལ་ལ་མ་འཛུལ་ཉལ་ཁ་ལག་ཟ་ཡིན། ཨ་ནི་གྲོད་ཁོག་ཕུལ་འཇགས་བསྡད་ཤག་དེ་བཞིན་ནི་ད་ཌའི་རེག་ལྡི་ལི་ལ་ཆུ་ཚོད་4་དང་ཕྱེད་ཀ་5་པ་སླེབས་རེད་ཟེར། ཕ་ནས་ནི་ཌའི་རེག་ཨེར་པོར་འགྲོ་ཡ་ཡིན། མགྱོགས་པོ་མགྱོགས་པོ་ཨེར་པོར། ངེད་ཀྱི་པི་ལེན་9:30 རེད། 9:30 in the morning. Hopefully ཊའིམ་ལ་འབྱོར་ན་ཡག་པོ་ཡོད་རེད། གཞན་པ་ཡང་གནམ་གྲུ་ཤོར་ན་ད་མྱངས་ས། ངས་སྟོན་འོ་ད་དུས་ལ་ངེད་ཀྱི་བསྡད་ས་ག་འདྲ་འདུག་ད། འདི་འདྲ་རེད་འདི། འདི་སྒང་ནས་ཌའི་རེག་ཤེལ་སྒོ་རེད་ད། འདི་མདུན་ལ་རེད་ད། ཨ་ནི་མོ་ཊ་ཨེ་འདྲ་ཨེ་འདྲ་བ་སི་ཨེ་འདྲ་ཨེ་འདྲ་ཕྱིན་འགྲོ་ར། ང་ཡ་གཟུགས་པོ་ཨེ་འདྲ་ཨེ་འདྲ་ཕྱིན་འགྲོ་ར། ང་ཏིས་ཅིག་སེབ་ཊི་འདྲ་ཕིལ་བྱེད་མ་སོང་། འདི་ལ་སིམ་ལྡན་པ། འདི་ལ་ཨེ་འདྲ་ཕྱིན་སིམ་ལྡན་ཡར། ཨ་ནི་ད་འདི་ནི་ཧའི་ཝེ་ཡིན་དུས་སུ་ལམ་ཁ་ཏིས་པི་ལེན་ཡོད་རེད་ལ། ད་ཨོ་སི་ཏུ་ར་ཡ། ང་ཏིས་ཤེས་ཁ་ཅིག་ལ་ན་བ་སི་ཌ་རའི་ཝར་དུ་རེད་མགྱོགས་པོ་བཏང་གི་ད། འདི་ག་ལ་བ་སི་ ཨེ་འདྲ་རོ་བྱས་ནས་སི་ཊོབ་བྱས་ཤིག་ན་ཌའི་རེཀ་ང་ཕ་གིར་ཕེབས་ནས་ཕ་གི་སྒོ་ཕར་ལ་ཁྱེར་རེ་ཤོང་དེ་ང་བསམ་བློ་འཁོར་དེ་སུ་ག་ཅི་ལབ་ན་དེ་ཡང་བྷས་ལ་སིཊ་བེལ་ཊི་མི་འདུག་འདི་ག་ལ་མདུན་མདུན་དེ་ར་དེ་ཞེ་ངེ་རོ་ཅིས། ནེག་སི་ཊའིམ་རྒྱ་གར་སླེབས་ན་ག་དུས་བས་ནི་མདུན་ལ་བསྡད་མེད། སེཕ་ཊི་ཞེ་དྲག་ཕིལ་བྱེད་མི་འདུག་ཀྱི་མ་སི་ཊོལ་ཡིན་ན་ཨོ་སི་འདུག་དེ་ལ་བདེ་བོ་ཅི་ཡང་མི་འདུག་བཊ་ཡ་ད་ཁ་ལག་ཟ་ས་ད་བར་རོ་ཅིག་ལ་ཀ་སི་ར། ཇུས་སི་ཊོལ་དང་ཁ་ལག་དང་ཊི་ཀོ་ཕི་ཝ་ཊེ་ཝར། ད་མགྱོགས་པོ་འགྲོ་ན་འགྲིག་ས་རེད། Yay, bye guys, good night. Oh, flash आ गया. ཨེར་པོར་ཊི་འགྲོ་དུས་ཨེར་པོར་ཊི། ད་ཆུ་ཚོད་ག་ཚོད་ཆུ་ཚོད་4་པ་རེད་ཤག་ཨར་ལི་པེ་འབྱོར་འདུག་Terminal 1. ཨོ་ཁེ། ཨེར་པོར་ཊི་སླེབས་ད། གུལ་ཤན་གྱི་སྒོ་དེ་མ་སླེབས་རེད། བེག་ठीक है। Thank you, Gulshan ji. Bye. बाद में मिलेंगे, ठीक है? Okay, bye. Let's go. Let's go. Okay, thank you. Bye. ठीक है। Hi guys, so finally I'm at the airport. The airport ལ་སླེབས་ཚར་སོང་། ད་སྦུག་ལ་འཛུལ་པུ་ར་བྱེད་ས་ཡིན། So timing ཏག་ཏག་ལ་འབྱོར་སོང་། But ངས་9:30་ལ་འབྱོར་ཞིག་མ་རེད། ད་ལྟ་ཕྱི་ནས་ཆུ་ཚོད་ག་ཚོད་འདུག་ཆུ་ཚོད་6་པ། ནས་བེད་ཁོ་ར་ཨར་ལི་ཆགས་སོང་ཡ། ཨ་ནི་ད་ང་ཀོ་ཕི་ཅིག་འཐུང་དགོས་སོང་། ད་ཅི་བྷས་སྦུག་ལ་གཉིད་ཡག་པོ་ཅིག་ཤོར་མ་སོང་། ག་ཅི་ལབ་ན་ངའི་སའིཌ་ལ་བུ་མོ་འདི་ཕོན་ལ་སྐད་ཆ་བཤད་བསྡད་འདུག་ར་ཡ། ཨ་ནི་འདི་དཀྱིལ་མ་ལག་པ་བཞག་ས་ཅིག་ཡ། མོ་རང་ཨེ་འདྲ་བྱས་ནས་བཞག་ཡི་འདུག་ཡ། ཡ་ང་བཞག་ས་ཅིག་མི་ཐོབ་ཡ། ཡང་ཅིག་ལ་ཡ་ཉོབ་སོང་ཡ་མེ་བཏང་བཞིན་པ། འདི་ཕྱི་ནས་བྷས་པ་ནི་འདི་ག་ལ་ངས་ལ་ས་མདུན་མདུན་ལ་བསྡད་ན་ཡག་པོ་ཅིག་མི་འདུག་འདི་མུབ་བྱེད་བསྡད་འདུག་ར་ཡ། Oh my god. སྐྱིད་པོ་ཅིག་ཆགས་མ་སོང་། གཉིད་ཅིག་ཤོར་མ་སོང་། ད་ད་ཆུ་ཚོད་5་པ་འགྲོ་རེད་ཞུ་གི་ག་ཅི། མེག་ཌོ་ནལ་ནས་ཀོལ་ཌི་ཀོ་ཕི་ཅིག་ཉོས། ག་འདྲས་འདུག་ལྟ། ཕར་སི་ཊའིམ་བཏུང་གི། Ice cream taste, I don't like it. Anyways, yeah, ཁ་སང་ཆོས་བཟང་གི་བི་ཌིའོ་བླུགས་རྒྱུ་དེ་རང་ཚོ་མཐོང་ཡོད་མེད་ཧ་གོ་མ་སོང་། མཐོང་ཡོད་ན་ངས་ཀོ་མེན་ཊི་འདྲ་ཅིག་མཐོང་སོང་ར། འདི་ད་ནིའུ་སི་དེ་རྙིང་པ་རེད། གསར་པ་གསར་པ་མ་རེད་ལབ་འདུག་ར། ནིའུ་སི་གསར་པ་རྙིང་པ་ག་ཅིག་སྐད་ཆ་མ་རེད། འདི་ང་རང་ཚོ་གི་ཅིག་ང་ཚོ་གཉིས་ཀྱི་སབ་སི་ཀ་རའི་བར་ཡོད་ར། པར་སོ་ནལ་ལི་ང་ཚོ་ལ་ཕོན་ལ་ནི་རི་ཀུ་ཨེ་སི་ཊི་བྱེད་འདུག་ཡ། བི་ཌིའོ་ཅིག་བཟོ་རོགས་བྱེད་བཟོ་རོགས་བྱེད་ད་ལབ་ནི་འདུག་ཡ། འདི་སྐོར་ལ་ད་ག་རེ་ཆ་འཇོག་འདི་སྐོར་ལ་ག་རེ་ན་བིག་ཌིལ་ར་ཡ། མི་བསད་རྒྱུ་ག་ཅིག་ཡ་ལ་ཚུ་ན་ད་ཞེ་ན་ཚོ་ར། རུ་མར་སི་ཚོ་ག་རེ་མ་འཇུ་འདི་ཁྲིད་ལ་བོད་པ་བོད་པ་བར་ལ་རྩེ་ཤོར་ནས་ནི་ཅིག་ཅིག་བསད་རེད་ཊའིབ་ཅིག་ཡང་ཨ་ནི་ཨ་ནི་རྩེ་ཤོར་ནས་ཡང་བོད་པ་བསད་རེད་འགྲོ། ཁ་ད་ན་སྒང་ལ་དེ་རི་ཕོ་ལ་ཨ་ནི་མང་པོ་བསྡད་ཡོད་ར། དེ་བཞིན་ཨེ་འགྲོ་སྐད་ཆ་དེ་ཁྱབ་ཡོད་ཙང་ཨ་ནི་སྐད་ཆ་དེ་རུ་མར་སི་དེ་ཀི་ལི་ཡར་བཟོ་ཡ་ཆེད་དུ་ཨ་ནི་ང་ཚོ་ལ་ལབ་རོགས་བྱེད་ལབ་རེད། འདི་བཞིན་ནི་ང་ཚོ་ལབ་རེད། ཨ་ནི་རང་ཚོ་ལྟ་མེད་ན་སི་ཅུ་ཨེ་ཤན་དེ་ག་རེ་ཆགས་རེད་ལ་ཨེ་འདྲ་ཞེ་ན་ཚོ་ཆགས་རེད་ར། རང་ཚོ་ལྟ་མེད་ན་ཆོས་བཟང་95་ངའི་ཧ་སི་བེན་ཌི་ག་ཅིག་པེཇ་ལ་འགྲོ་ནས་ཌི་ཊེལ་པུ་ར་ལབ་དགོས་རེད། ཁོས་ག་རེ་ག་རེ་ཆགས་ལ། ཨེག་ཅུ་ལི་ང་ཡང་ནིའུ་སི་དེ་གོ་མ་སོང་བ་ཡ། For some reason ཆོས་བཟང་ཧ་གོ་མ་སོང་། གོ་ཡོད་ན་མེད་ན་ང་ད་བེད་ཁོ་ར་གོ་མ་སོང་། ང་ད་ཧང་སང་སེམས་ཅན་ཁོ་ར། Oh my god. ཨེ་འདྲ་བིན་ཆགས་འདུག་ཨ་བསམ་སོང་། ད་ཀ་རའིམ་ལ་དེ་ད་ག་ས་ག་ལ་ཆགས་ཡོད་རེད། You know, like ང་ཚོ་བོད་པ་ལ་དེ་ཞིག་སྐྱོན་པོ་ཡོད་རེད། འདི་བྱས་ནས་ད་དེ་ཤོག་ཀིང་འགྲོ་འདུག་ཡ། གཞན་པ་ཀ་རའིམ་ད་ནམ་རྒྱུན་ནས་ཊི་ཝི་ལ་བིན་ལྟ་བསྡད་ཀྱི་ཡོད་ནས་ནིའུ་སི་ལ་བིན་གོ་བསྡད་ཀྱི་འདུག་ཡ། ཡ་ང་ཚོ་བོད་པ་བར་ལ་བོད་པ་སྤྱི་ཚོགས་ལ་ནི་དེ་ཞིག་མང་པོ་ཆགས་ཀྱི་མེད་ཙང་ཨ་ནི་ འདི་འདྲ་བོ་ལ་ར་ཨོ་ལ་ཞེ་ཧང་སང་ཡ་འདྲ་བོ་ཆགས་ཀྱི་འདུག་ཨ་ནི་སྙིང་རྗེ་ད་རྨོ་མོ་ལགས་མོ་རང་ད་ག་རེ་ཆ་ནས་ཨེ་འདྲ་བྱས་ནས་གྲོངས་པ་རེད། ད་སྐད་ཆ་འདི་གཙང་མ་བཟོས། བོད་པ་མིང་གཙང་མ་བཟོ་ཡ་ཆེད་དུ་ཨ་ནི་ང་ཚོ་བི་ཌི་ཡོ་འདི་བླུགས་པ་རེད། རང་ཚོ་ཨན་ཌར་སི་ཊེན་ཌི་བྱེད་པའི་རེ་བ་ཡོད། རང་ཚོ་ད་མེད་ན་ཀུ་ཅི་ཀུ་ཅི་གི་ཆོས་བཟང་95་པེ་ཇི་ལ་འགྲོ་ནས་ལྟ་རོགས་བྱེད། ཁོ་གི་ག་རེ་ཆགས་རེད། སུ་སུ་ཟིན་རེད། ཨ་ནི་སྐད་ཆ་ཆེན་པོ་ག་ཚོད་ཆགས་རེད། འདི་པུ་ར་ལབ་ཡོད་རེད། ཨ་ནི་རང་ཚོ་ཁོ་གི་པེ་ཇི་ལ་འགྲོ་ནས་ལྟ་རོགས་བྱེད། ང་ད་ཨེར་པོར་ཊི་སླེབས་ཚར་ཡིན། ད་ང་སྐད་ཆ་རི་པིཊ་བྱེད་ཡ་ཉོབ་ཀྱི་འདུག་ཡ་ཡ། ཁོ་ཡི་སྐད་ཆ་ཁོ་རང་གི་པེ་ཇི་ལ་ལབ་ཚར་རེད། ཨ་ནི་རང་ཚོ་ལྟ་མེད་ན་ཕར་ལ་ལྟ་རོགས་བྱེད། ཨ་ནི། Thank you so much ཆོས་བཟང་95། ཨ་ནི་འདི་ཨིན་ཕོར་མེ་ཤན་འདི་ང་ཚོ་ལ་སི་པི་རེ་ཌི་བྱེད་ནི། ཨ་ནི་ང་ཀོལ་ཌི་ཀོ་ཕི་འཐུང་ཡ་ཡིན། ཨ་ནི་I'll see you next vlog. Bye. ངའི་གདོང་པ་འདི་ད་གཉིད་བྲོ་རྒྱུ་གདོང་པ། But airport གི་ལའི་ཊིང་ཡག་པོ་འདུག་ད་ཡ། ང་ལ་ཕིལ་ཊར་མེད་ད། Cheers.